ཆོས་ཀྱི་སྐུ་ཡ། རང་བཞིན་གསལ་བ་ལོངས་སྤྱོད་རྫོགས། ཐུགས་རྗེ་འགག་མེད་སྤྲུལ་པའི་སྐུ་ཡ། ཧྲཱིཿ་རིག་འཛིན་མཚོ་སྐྱེས་བླ་མས་སྐྱོང་ཡ། སྐྱིད་དང་གསེར་ཤེལ་གྱི་མེ་ལོང་ངོར། གསལ་སྣང་བའི་རི་མོ་འདི་ལྟར་བཀྲ་ཡ། གངས་དཀར་པོའི་བསྟན་པ་ཕྱི་ལྟར་དེ་ཡ། ཡུལ་བདེ་ལྡན་སྨུག་པོ་འཇང་གི་ཡུལ། འཇང་དགའ་སྐྱིད་བཀྲ་ཤིས་ནོར་བུའི་གླིང་ཡ། གནས་ཡང་སྐྱིད་གཡུ་འབྲུག་འཇང་རྫོང་ན་ཡ། དཔལ་གསང་འདུས་སྤྲུལ་པའི་ཟློས་གར་བ། འཇང་དཔའ་བོ་ཡུལ་ལྷ་ཚོགས་འགྱུར་གྱི་ཡ། རྒྱུད་ཡང་ཏིག་ཐིག་ལེ་གསེར་ཞུན་མ་ཡ། བཅུད་སྙིང་ཐིག་ཟབ་ཆོས་སྐོར་བཞི་ཕབ། ལུས་སྨོན་ལམ་གཏད་རྒྱ་མཉམ་ཐེབས་པོ་ཡ། མ་ཨཱརྱ་ཏཱ་རའི་སྤྲུལ་པ་མཆོག་ཡ། སྨན་མོ་བཟའ་མེ་ཏོག་ལྷ་མཛེས་དེ། ལམ་བདེ་སྟོང་སྒོམ་པའི་གྲོགས་མོ་བྱས་ཡ། ཆོས་གསང་སྔགས་ཟབ་མོའི་ལྡེ་མིག་མཛད་ཡ། བཀའ་ཟབ་ཅིང་གདམས་པའི་ལྷ་རྒྱ་སྤྲོར། སྐུ་བདེ་བའི་མེ་ཏོག་བདག་པོ་དེ་ཡ། ཀུན་གྲགས་པ་ཆེ་རྒྱུད་སྟག་རོང་ཟེར་ཡ། དོན་ཡིན་པ་ཡི་ལྷ་དཔའ་བོ་ཞེས། གླིང་སེང་ཆེན་སྐྱེས་པའི་ཐུགས་བསྐྱེད་འགྲུབ་ཡ། འཇང་མ་ཡུལ་དཀར་པོ་ཆོས་ལ་བསྒྱུར་ཡ། ཆོས་བཤད་སྒྲུབ་ཟུང་འཇུག་བསྟན་པ་སྤེལ། ཐབས་གསང་སྔགས་ཟབ་མོ་ཉམས་སུ་བླངས་ཡ། ལུས་གང་འབྲེལ་དུ་མ་ཐལ་ལར་བཀོད་ཡ། དུས་ད་ལྟ་མདོ་ཁམས་གཟར་མོ་རྒྱུད། ལུས་སྨོན་ལམ་གཏད་རྒྱ་མཉམ་དུ་སད་ཡ། ཐུགས་སྐལ་ལྡན་བུ་ཆེན་25་སོགས་ཡ། གང་འབྲེལ་ཚད་ཐར་པའི་ལམ་ལ་བསྙེགས། དུས་སྐྱེ་ཀུན་མི་འབྲལ་དམ་ཚིག་སྦྲེལ་ཡ། བདེ་དགའ་སྐྱིད་འཛོམས་ལ་བརྩེ་བའི་འགྲོ་ཡ། དོན་གང་ཙམ་འགྲུབ་པའི་རྟེན་འབྲེལ་ལ། བདག་རང་ཤར་རེ་ཞིག་དེ་ཙམ་མོ་ཡ། པད་ཚལ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ། བདག་གི་བླ་མ་ངོ་མཚར་སྤྲུལ་པའི་སྐུ། རྒྱ་གར་ཡུལ་དུ་སྐུ་འཁྲུངས་ཐུགས་སངས་རྒྱས། བོད་ཡུལ་དབུས་སུ་ཤར་གསུང་དྲེགས་པ་བཏུལ། ཨོ་རྒྱན་ཡུལ་དུ་སྐུ་གཤེགས་འགྲོ་དོན་མཛད། ཐུགས་རྗེས་བདག་ལ་སེམས་ཅན་བློ། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སེལ། ཕྱི་ཡི་བར་ཆད་སེལ་རུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་བསྔོ་བ། ཨོཾ་པད་ཚལ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་མཐོང་བས། གཡས་པས་རལ་གྲི་ཕྱག་རྒྱ་མཛད། གཡོན་པས་འགུགས་པའི་ཕྱག་རྒྱ་མཛད། ཕྱག་དྲིལ་ལྕེ་རྩེ་གྱེན་ལ་བརྫིས། སྦྱོར་བས་ཐུགས་མཛད་འགྲོ་བའི་མགོན། ཐུགས་རྗེས་བདག་ལ་སེམས་ཅན་བློ། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སེལ། ཕྱི་ཡི་བར་ཆད་སེལ་རུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་བསྔོ་བ། ཨོཾ་པད་ཚལ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཆོས་རིན་ཆེན་སེམས་དཔའི། འོད་ཟེར་འོད་ཟེར་མདངས་དང་ལྡན། ས་ཡི་གཏེར་ནོར་གླེགས་བམ། གཡོན་པས་ཕུར་པའི་པོ་ཏི་བསྣམས། ཟག་མེད་ཆོས་རྣམས་ཐུགས་སུ་ཆུད། ཡང་ལེགས་ཤུགས་ཀྱི་པཎྜི་ཏ། ཐུགས་རྗེས་བདག་ལ་སེམས་ཅན་བློ། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་སེལ་རུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད། ཨོཾ་པད་ཚལ་གུ་རུ། ཐོག་ཏུ་མཛད་པ་རེད། འོ་དེ་བཞིན་དུ་དེ་ནས་ད་ཁྱེད་ཚོ་གི་རྐང་ཐང་ལོ་རྒྱུས་ད་སུས་དེ་ནས་ཡི་གེ་མང་པོ་ཡོད་མི་ད། འོ་དེ་མིན་ན་ལོ་རེ་བཞིན་དུ་དེ་ནས་ད་རྗེས་རྗེས་ཀྱི་ཉིན་མོ་ལ་དེ་མཁས་པ་རྣམ་པ་གི་བསམ་དུ་དེ་གི་ཡིད་ལ་བསམ་བློ་དེ་གཏོང་ན། དེ་ཁོང་རྣམ་པ་གི་མཛད་པ་དེ་ལ་ཕར་མཇལ་འགྲོ་དུས། འོ་བླ་མ་ཀྱེ་ཀྱེ་ཀྱེ་ཡ་ཀྱེ་ཀྱེ་ཀྱེ་ཁྱོད་བསམ་རྒྱུ་དེ་ཡིན་མིན་ཚུལ་གི་ད་འདི་དཔེ་ཞིག་ཞུ་ས་ད་བསམ་ནས་འདི་གཏན་ནས་ངས་ཡིད་ཀྱི་དེ་ཉིད་སྒོ་ནས་ད་ད་འདྲ་གི་བློ་དེ་དེ་རྙེད་ཐབས་མེད་པ་དེ་དེ་རེད་ཨེ་མི་ད། འགྲོ་འོང་དུས་དེ་ཁོང་རྣམ་པ་གཉིས་ཀྱི་ཡག་བཙོག་དེ་ག་ན་ཤེས། དེ་སྤྲུལ་སྐུ་ཅི་ལ་ཡང་ན་དུ་ལུགས་རེད། སྤྲུལ་སྐུ་ཅི་ལ་གི་མཛད་པ་དེ་སྲིད་དོན་གྱི་ཅིག་ཤེས་ནི་དེ་ད་རྫོགས་རྒྱུ་མེད་པ་དེ་ད་རུང་ངང་གིས་སྐྱེས་ནས་སྣང་མཆེད་སོ་སོར་གྲགས། ཕན་ཚུན་བསམ་པའི་སེམས་དང་ལྡན་ནས། བོད་ཡུལ་མཐའ་དབུས་བདེ་སྐྱིད་དཔལ་གྱི་འགྱུར། སངས་རྒྱས་བསྟན་པ་དར་རྒྱས་ཡོང་ནས། རྩ་གསུམ་རྒྱལ་བ་སྲས་བཅས་བདེན་པའི་དོན། འཁོར་འདས་དགེ་བའི་རྩ་བ་གང་བགྱིས་དང་། བདག་ཅག་ལ་སོགས་རྣམ་པར་དཀར་བའི་མཐུས། བསོད་ནམས་དག་གང་སོང་ཆར། རང་སྐྱེས་ལ་གང་སྣང་འཇོག་གཞན་ཕུང་ཤོག་སྐྱེ་མེད་དེ་དང་འགྱེད་པའི་སྒྲ་ཐོས། རྟ་མགྲིན་ཕྱག་རྡོར་རྡོ་རྗེ་ཕུར་པ་སོགས། ཁྱེད་ཚེ་འདྲ་འདྲ་སྐུ་རུ་བསྒོམ་པ། སྟོང་ཉིད་ཕྱག་རྒྱ་ཆེན་པོའི་དོན་དྲན་ཤོག་མངོན་དགའ་བདེ་གཤེགས་སྟུག་པོ་དཔལ་ལྡན། ལྗོངས་ལོ་བོ་བྲག་ཡོད་ལོ་བཀོད་པ་དང་པར་ལ་སོགས་ཞིང་ཁམས་ཀུན་ཏུ། གསོལ་འདེབས་འདོན་པའི་ངང་སོགས་དེ་སྐད་ཤོག་གང་སར་དོན་གྱི་ཆགས་སྡང་སྤོང་ཟིན། གོས་ལུས་ཞོ་སྦྱར་བྲམ་ཟེ་གཙང་མ་དང་། གྲུབ་ཐོབ་སྐྱེ་བོའི་ཚེ་སུ་འདོམས་པ། ཆོས་བརྒྱུད་དྲི་མེད་རིགས་སུ་སྐྱེ་བ་ཤོག་འཇུག་པའི་སྔ་སྒོ་ལ་ཡི་རྒྱ་ཡི། བླ་མ་མཆོག་སོགས་གསོལ་བ་འདེབས། ནུས་ནི། གཞན་གནོད་སྤོང་སྟེ་གཞན་སེམས་མི་དཀྲུག་ཤོག་གསང་སྔགས་ཟབ་མོའི་གདམས་པ་ནུས་ནི། ཟབ་མོ་ཆོས་ཀྱི་བདུད་རྩི་འཐུང་བའི་ཚེ། ཉེ་རིང་མེད་པར་བླ་མ་རྟག་ཏུ་ས་ཡ་འབུམ་སྡེ་དང་། ཨ་ནི་ཡང་གསུང་ལ་ཐོང་དེ་དེ་བླ་མ་ཁོང་རྣམ་པ་འདྲ་རེད་ད། ངས་དེ་དེ་ནས་དགོན་པ་འདི་ཡིན་ན་འདྲ། དེ་ནས་ཡུལ་མི་ལྷ་སྡེ་ཐམས་ཅད་ཡིན་ན་འདྲ། ཁོང་རྣམ་པ་དེ་ནས་བཀའ་དྲིན་སྐུ་དྲིན་ག་ཚོད་ཚ་རེ་ཆེ། འོ་དེ་གི་ལ་གསུང་ལ་ཐོང་ཁོང་རྣམ་པ་གི་མཛད་པ་འཕྲིན་ལས་ཐམས་ཅད་དེ་ནས་ཚོ་སེམས་ནང་ནས་དྲན་ཨེ་ཐུབ་དུས་དེ་འདྲ་འདྲ་རེ་བྱས་ཏེ་དེ་ནས་ཁྱེད་ཁོང་རྣམ་པ་ལ་ད་ཁྱེད་ཁྱེད་ཚོ་གོ་རོ་དེ་ནས་དད་པ་དེ་ལྷག་ཏུ་ཆེ་འོང་ལེ་འདྲ་རེ་བྱས། དེ་འདྲ་འདྲ་རེ་ལས་ཡང་ཁོང་རྣམ་པ་སྐུ་དངོས་བཞུགས་འདུག་གོ་ཡ། ད་ད་ལྟ་ཁོ་ཁྱེད་ཚོ་གོ་རོ་ཁོང་རྣམ་པ་ད་སྔོན་མ་སྔོན་མ་བཤད་ན་དེ་ནས་མི་ལོ་15་16་དུས་འོ་དོ་ཚོ་ཚིག་རིང་འགྲོ་ལེ་རེད་དེ་ཆེ། དེ་ནས་ལོ་རེ་ལོ་རེ་འགྲོ་ཁ་ཆེ་ཟླ་རེ་ཟླ་རེ་འགྲོ་ཁ་ཆེ་ལ་ཆེ། ཁོང་རྣམ་པ་ཐམས་ཅད་དྲན་པ་གི་ཚོར་བ་དེ་ཇེ་བཙན་ནས་ཇེ་བཙན་འགྲོ་ཡ་དེ་ཆེ། ཁོང་རྣམ་པ་སེམས་ནང་ནས་དྲན་ཇེ་ཆེ་དང་ཇེ་ཆེ་འགྲོ་ཡ་དེ། ཁོང་རྣམ་པ་དང་དེ་ནི་ངེད་ཀྱི་གི་བར་གི་སེམས་ཀྱི་བར་ཐག་དེ་ཇེ་ཚོ་ཇེ་ཉེ་ནས་ཇེ་ཉེ་འགྲོ་བའི་རིང་འདུག་ལས་མ་གཏོགས་པ་གི་དེ་ལ་ལྗིད་འགྲོ་རྒྱུ་དེ་ལས་འདྲ་དང་ཐག་རིང་འགྲོ་རྒྱུ་དེ་ལས་འདྲ་མི་ལྟ་དུས་འོ་དེ་མིན་འདུག་གི་དེ་ཡ་ཁོང་རྣམ་པ་ཐམས་ཅད་ཀྱི་དེ་ནི་ཁྱེད་ཚོ་གི་རང་མཛད་པ་འཕྲིན་ལས་ཡག་ འོ་ད་དེ་འདྲ་འདྲ་རེད། སྐུ་དྲིན་བཀའ་དྲིན་ཆེ་སོང་ནི་གི་རྒྱུ་མཚན་གི་དེ་འདྲ་འདྲ་རེད་དུས། ད་རུང་ཡང་ཁྱེད་རྣམ་པ་ཐམས་ཅད་ཀྱི་དེ་དང་དེ་མུ་མཐུད་ནས་ཁྱེད་ཁོང་རྣམ་པ་ཐམས་ཅད་ཀྱི་ཞལ་གསུང་བསླབ་བྱ་སློབ་སྟོན་དེ་ཚོ་ཐམས་ཅད་སེམས་ནང་ནས་དྲན་ཡེ་ཐུབ་ད་ན། དེ་གི་ཁྱེད་ཁ་ཙོག་ཚེ་ཙོག་ལུས་མ་སོང་ནི་རེད་ལ། མ་འོངས་པ་ན་ཡང་ཁྱེད་ད་ཁྱེད་སྤྱི་ཚོགས་ཀྱི་རོགས་དེ་ནི་བླ་མ་གྲྭ་པ་ཇོ་སྲས་དགེ་འདུན་པ་གི་སྡེ་ཐམས་ཅད་འདྲ་ཡིན་ན་ཡང་ཁྱེད་ད་དེ་ཚོ་ཁོང་རྣམ་པ་གི་དེ་ནི་བཀའ་དྲིན་འཇལ་ཅི་ཐུབ་གང་ཐུབ་འདྲ་རེད་ད། དེ་ནས་ད་ཁོང་རྣམ་པ་གི་བཀའ་དྲིན་འཇལ་དགོས་ན་ཁོང་རྣམ་པ་ཐམས་ཅད་ཀྱི་ཐུགས་ཀྱི་རེ་བ་དེ་ག་རེ་རེད་ད། མཐར་ཐུག་གི་དེ་ནི་སྤྱི་ཚོགས་ཀྱི་རོགས་འོ་ད་དགོངས་གཞི་འདྲ་དེ་ག་རེ་རེད་ད་ལྟ་ན། དེ་ཚོ་ཁྱེད་ད་རང་ནུས་གང་ཡོད་ཀྱི་སྒོ་ནས་ད་རྒྱ་ཆེན་པོ་མ་རེད་མ་འགྲོ་ན་དེ་ཚོ་འདྲ་སྒྲུབ་ཐུབ་ལྟ་རྒྱུ་འདྲ་རེད་ད། དཔེར་ན་ཁྱེད་དགེ་འདུན་པ་གི་སྡེ་འདྲ་རེད་ན་དེ་ཐོས་བསམ་སྒོམ་གསུམ་གི་སྒོ་ནས། དེ་ནས་ཡང་ན་ལམ་བདེན་དོན་གསུམ་ལ་འཆད་ཉན། ཡང་ན་ལམ་བསླབ་པ་གསུམ་ལ་ཉམས་ལེན་གྱི་སྒོ་ནས་ཁྱེད་མི་ཚེ་ལ་འདའ་ཐུབ་པའི་དེ་དེ་འདྲ་རེད་ན། དེ་ཁོང་རྣམ་པ་ཐམས་ཅད་ཀ་ཐུགས་ཡིད་འོ་དེ་ནས་དེ་གི་སྐོང་ཐུབ་ལེ་འདྲ་རེད། དེ་ནས་ཐུགས་ཀྱི་དགོངས་པ་དེ་དེ་གི་རྫོགས་ཐུབ་ལེ་འདྲ་རེད། འོ་དེ་ནས་ཁྱེད་ཡུལ་མི་ལྷ་སྡེ་སྐྱེ་བོ་ཕོ་མོ་ཐམས་ཅད་ཡིན་ན་ཁྱེད་ད་སྤྱི་ཚོགས་ཀྱི་རོགས་མ་འོངས་པ་ལ་ཁྱེད་ཁོང་རྣམ་པ་གི་དེ་ནས་བསླབ་བྱ་སློབ་སྟོན་བས་དེ་ཁྱེད་དེ་ཚོ་སེམས་ནང་ནས་དྲན་ནས་ཁྱེད་རྒྱུ་འབྲས་དེ་ཚོ་བསམ་ཅི་ཐུབ་གང་ཐུབ་འདྲ་རེད། ཁྱེད་དེ་ནས་རང་རང་སོ་སོ་གི་ཁྱེད་སྒོ་གསུམ་དེ་ཁྱེད་དམ་པ་གི་ཆོས་ཀྱི་ཚོགས་ལ་བཀོལ་ཅི་ཐུབ་གང་ཐུབ་འདྲ་རེད། དེ་ནས་སྤྱི་ཚོགས་ཀྱི་རོགས་ད་ར་མ་དེ་རིང་ནས་ཁྱེད་བསྟན་པ་དང་སེམས་ཅན་གྱི་དོན་ཅི་འདྲ་གང་འདྲ་འདྲ་རེད། འོ་ད་དེ་འདྲ་རེད་གི་དེ་ནས་མི་ཚེ་སྐྱོང་ཐུབ་ན་མི་ཚེ་དེ་མཇུག་རྫོགས་ཐུབ་ན་དེ་ཁོང་རྣམ་པ་ཐམས་ཅད་ཀྱི་ཐུགས་དགོངས་ངོ་མ་དེ་ཡ་ད་དེ་གི་རྫོགས་དགོས་ལེ་རེད་ལེ་ཨེ་མ་རེད། དེ་རེད་མ་གཏོགས་པ་གི་ཁྱེད་ད་སྤྱི་ཚོགས་ཀྱི་རྒྱུ་རྫས་དཔལ་འབྱོར་རྫས་ལེན་གི་ས་ས་གདན་སྟེགས་ལ་སོགས་པ་གི་འབུལ་བ་མཆོད་གཏོར་བས་དེ་ན་ད་རང་རང་སོ་སོ་གི་ཚོགས་རྫོགས་ཟིན་ཙང་ན་རེ་རེ་ལེ། དེ་མ་གཏོགས་པ་གི་ཁོང་རྣམ་པ་གི་ཐུགས་དགོངས་མཐར་ཐུག་པ་འདྲ་དེ་རྫོགས་ཟིན་རེད་དགོས་ན་དེ་ཚིག་འདི་རེད་ཤོག་ལེ་མ་རེད་གོ། ཀུན་མཁྱེན་མི་ཕམ་རྒྱ་མཚོས་གསུངས་ཡོད་དུས། གསེར་དང་བུང་བ་མཉམ་པའི་འཕགས་མཆོག་ལ། གླིང་བཞི་ཕུན་ཚོགས་དག་ཀྱང་གཅིག་བགྱིས་ཏེ། དེའི་ཐོག་ལ་ནག་པོའི་ཆོས་རྫོགས་ན་དེ། དེའི་དགོངས་པ་ཡོངས་སུ་རྫོགས་པར་འགྱུར་གསུངས་ནས་འདྲ་ཆེ། གསེར་དང་བུང་བ་མཉམ། དེ་ནས་སྤྱི་ཚོགས་ཀྱི་རོགས་བདེ་སྡུག་མཉམ། མདོར་ན་ཁོ་དེ་ནས་དེ་འདྲའི་རིགས་ཚང་མ་གི་ད་བླ་མ་ཁོང་རྣམ་པ་ལྟ་བུ་ལ་ཆེ། ད་དགོངས་པ་ངོ་མ་རྫོགས་ཟིན་འདྲ་དེ་ཁོང་རྣམ་པ་གི་ཐུགས་དགོངས་རེ་བ་མཐར་ཐུག་འདྲ་དེ་ག་རེ་རེད་ན་དེ་གི་དགོངས་པ་རྫོགས་ལེ་འདྲ་རེད་མ་གཏོགས་པ་གི་ཁྱེད་རྒྱུ་རྫས་དཔལ་འབྱོར་གི་འབུལ་བ་ལ་སོགས་པའི་དགོངས་པ་རྫོགས་ཐུབ་ལེ་མ་རེད། ཐུགས་ཀྱི་རེ་བ་དེ་སྐོང་ཐུབ་ལེ་མ་རེད་གསུངས་ནས་འདྲ་དེ་འདྲ་འདྲ་འོ་དུས་འོ་ད་དེ་འདྲ་རེད་གི་གཏན་ནས་མ་ཡོང་མ་ཆོག་ཞུ་རྒྱུ། དེ་ནས་ལྷག་པར་ཅན་དུ་ད་ལྟ་རྫས་ལེན་དུ་ཇོ་སྲས་རྣམ་པ་ཐམས་ཅད་འདྲ་ན་དེ་ནས་ཁོ་ད་ཐོས་བསམ་སྒོམ་གསུམ་བས་ན་དེ་ནས་ཁྱེད་ད་དེ་ལ་ཁྱེད་སྤྱི་ཚོགས་ཀྱི་རང་ནུས་དང་བསྟུན་པ་རང་རང་སོ་སོ་གི་སྤྱི་ཚོགས་ཀྱི་ནུས་ཚོད་དཔག་ཚོད་ཀྱི་སྒོ་ནས་དེ་འདྲ་རེད་གི་གཏན་ནས་ཁོ་མི་ཚེ་གི་མཇུག་ཏུ་རྫོགས་དགོས་གསུངས་ནས་འདྲ་རེད། འོ་ད་དེ་འདྲ་རེད་སེམས་ནང་ནས་གྲ་སྒྲིག་ཡོད་པ་རང་རང་སོ་སོ་གི་ཐུབ་ཚོད་ནུས་ཚོད་དེ་འདྲ་འདྲ་རེད་བས་བྱས་ན། དེ་ཁོང་རྣམ་པ་ད་དྲིན་ལན་སུག་བརྩིས་ན་ད་གང་ལ་གང་འཚམ་མ་ཆོག་པ་མེད་ལེ་རེད་གོ། དེ་ནས་ཀུན་མཁྱེན་པདྨ་དཀར་པོས། བཀའ་དྲིན་ལན་ལོན་བདག་ལ་མཐུ་མེད་ཀྱང་། ལུས་ངག་ཡིད་གསུམ་གང་གིས་འབུངས་མཛད་ནས། འཚོ་གནས་ཐོས་བསམ་སྒོམ་ལ་འབད་པ་ཡིས། ཕྱོགས་བཅུའི་བསྟན་པ་འཛིན་སྐྱོང་སྤེལ་བར་བྱ་གསུངས་ད་དུས་འོ་ད་དེ་འདྲ་འདྲ་རེད་གོ། སྤྱི་ཚོགས་ཀྱི་རོགས་དེ་ནས་ཁྱེད་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་རང་ནུས་གང་ཡོད་ཀྱི་སྒོ་ནས་ཁྱེད་དེ་འདྲ་འདྲ་ཞབས་ཕྱི་སྒྲུབ་ཐུབ་དགོས་པ་ལ་ཡང་འདྲ། ད་དེ་འདྲ་འདྲ་རེད་བས་བྱས་ན་དེ་ཁོང་རྣམ་པ་གི་དགོངས་རྫོགས་འདྲ་དེ་ངོ་མ་དེ་འདྲ་རེད་ཤི་ད་དུས་འོ་ཁྱེད་རྣམ་པ་གི་མ་འོངས་པ་ལ་ཡང་དེ་འདྲ་དེ་ནས་ལྕགས་ཡིན་ན་འདྲ་གསེར་ཡིན་ན་འདྲ་དེ་འདྲ་རེད་གི་དེ་ནས་འོ་མཐོང་དུས་སྣང་དེ་འདྲ་རེད་གི། གི་ལམ་ཁ་ལ་གོམ་པ་སྤོ་ཐབས་ལྟ་རྒྱུ་དེ་མ་ཡོང་མ་ཆོག་ཞུ་རྒྱུ་གི་དེ་ནས་ད་མཐའ་མཇུག་གི་རེ་བ་འདྲ་རེ་བཙུགས་དགོས་པ་ལ་ན་འདྲ་འོ་ད་དེ་ན་འདྲ་རེ་འུ་དེ་ནས་ད་མང་པོ་དེ་ཤེས་དེ་ནའང་དུས་ཚོད་འདྲ་ཆེ་མ་ད་ཁ་དེ་ནས་ཁ་ཚོགས་དེ་རེ་ཁོང་རྣམ་པ་གི་མང་པོ་མང་པོ། ལོ་ཁ་ཆོས་ལ་སོགས་པ་བླ་མའི་རང་དྲིན་ཡིན། ཆོས་ལ་དགའ་བ་སྐྱེས་པ་བླ་མའི་རང་དྲིན་ཡིན། ཆོས་གཟུགས་དམར་བོ་ཙམ་འདི་བླ་མའི་རང་དྲིན་ཡིན། འདྲེན་མཆོག་དཔལ་ལྡན་བླ་མར་གསོལ་བ་རང་འདེབས་སོ། ཟ་ཟིའི་རྨི་ལམ་ནང་ནས་ཁྱེད་ཞལ་རས་མཇལ་བ། ཡང་ཡང་མཇལ་བར་སྒུག་པའི་བུ་ཆུང་ནི་ང་ལ། སྐྱིད་སྡུག་ཅི་སོང་རེ་ས་གཞན་ནི་རང་མེད་པས། མཁྱེན་ནོ་མཁྱེན་ནོ་ཡིད་བཞིན་ནོར་བུ་ཁྱེད་མཁྱེན་ནོ། ཁྱེད་ལ་ང་ལས་ལྷག་པའི་སློབ་མ་ནི་མང་ཡང་། ང་ལ་ཁྱེད་ལས་ལྷག་པའི་སྐྱབས་གཞན་ནི་མི་འདུག་ཡོད་ཚད་རེ་བའི་འདུན་མ་ཁྱེད་ལ་རང་བཅོལ་ན། མཁྱེན་ནོ་མཁྱེན་ནོ་ཡིད་བཞིན་ནོར་བུ་ཁྱེད་མཁྱེན་ནོ།